ཞིག་ལ། ཅི་ར་ས་ཅིག་ལ། འདི་ལ་ངའི་རློན་པ་ར། འདི་ཟོས་སོང་། ཨ་ཊ་ཀི་ལོ་10། ཨ་ཊ་ཀི་ལོ་10་འདུག་ཧ་མ་གོ་ཤུགས་གཏོང་། རྩམ་པ། བོད་ཀྱི་རྩམ་པ། ད་ང་ཚོ་རྩམ་པ་ཡ་ནས་ཡ་སྐམ་ཁ་འགྲོ། ནས་ཡ་སྐམ་ཁ་འགྲོ་ད། Good morning ཚང་མ་ལོ། ནས་སྐམ་དོ། བོད་ཀྱི་རྩམ་པ་ཟ་ཡས་ལ་ལས་སླ་བོ་མི་འདུག་དཀའ་ལས་མང་པོ་རྒྱག་འདུག All of you, good morning, all of you, all India. རྩམ་པ་ཨོ་ཌར་ནས་འདི་འདིར་ད། ཀི་ལོ་ཆེན་པོ་ཆེན་པོ་ནང་ནས་ཞུ་ཞུ་དེ་ཚོ་ལེན་ཐུབ་མ་རེད། ཨ་མ་ཨ་མ་ཀི་ལོ་100་ཙམ་ད་བཟོ་ཐུབ་རེད། རྒྱ་གང་ནས་བཟོ་ཐུབ་མ་རེད། རྒྱ་གང་དེ་རེད་ན་བཟོ་ཐུབ་མ་རེད། Yeah, I will do it myself. I will believe it myself, you know. Yeah. འོ་དེ་བྱས་ནས་ཨ་ནི་དེ་རིང་ཉི་མ་དེ་ཁ་ལག་རེད། ཁ་ཚ་ནས་ཆུ་སྐྱོ་ཞོ་ར། ད་དེ་ཡང་སྐམ་དགོས་རེད། ཡང་ཉི་མ་གཉིས་གསུམ་ཅིག་སྐམ་དགོས་ར། སྐམ་ཚར། གནམ་གཤིས་དཔེ་ཡག་པོ་འདུག་ཁ་སང་གནམ་གཤིས་ཡག་པོ་འདུག་དེ་རིང་གནམ་གཤིས་མི་ཚང་མ་ལ་དགེ་བ་བསགས་གནམ་གཤིས་དེ་ཡོད་ར། ད་ཆར་པ་འགྲིགས་ལས་ཤོག་ད། ད་ནས་སྐམ་ཤེས་གང་མ་ཡང་། ཨེ་ད་ཨེ་ད། སྐམ་རེད་རེད་རེད། ཨ་འདི་ཉི་མ་ད་ལྟ་དེ་རིང་ཉི་མ་ཡག་པོ་གནམ་གཤིས་ཡག་པོ་འདུག་ར། ཉི་མ་ཡག་པོ་ཞིག་འདུག་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ཏག་ཏག་འདུག་ཤག་ད་ལྟ་ཉི་མ་དེ་འདུག་བསྡད་འདུག་ཨ་ཉི་མ་དེ་ཚུགས་པ་ན་འདི་ར་འདི་ལ་ཉི་མ་ཡོད་དཔེ་ཡག་པོ་འཁེལ་རེད། སྐམ་འདུག་ད་ད་ལྟ་ཨ་ནི་ང་ཚོ་ནས་འདི་ཚོ་ད་ནས་གཞན་པ་ཚོ་ཐོག་ཁ་འཁྱེར་འགྲོ་རེད། འགྲོ། Exercise. འདི་ཡོ། ཨ་ཞུ་ཞུ་ཞུ་འདི་ལག་པ་སེམས་ཚ་དུ་མ་སླེབས་བར་དུ་ཡང་མ་སླེབས་འགྲོ་ཡ་མི། འོ་རེ་ཡིན་ཁེག་འདུག་ད། ག་ལེ་ག་ལེ། ཨ་ཡོ། ད་ཁྱོད་རང་ཨ་མ་ཁྱོད་རང་སྒང་ལ་བསྡད་ངས་ཁྱེར་འགྲོ། ད་ཡིན་ད་གཞན་པ་དེ་ཚོ་གང་ས་ཡར་ཁྱེར་འགྲོ་ར། ད་ཨ་མ་ཉུང་ཉུང་ཅིག་ཁྱེར་ད་ཡང་ཆེན་པོ་ཁྱེར་མ་ས་མ་ད། ཆུང་ཆུང་ཅིག་ཁྱེར་རེད། ངས་ཁྱེར་ལེ་ར་ཚང་མ། ད་གཙང་མ་བཟོས་ཚར་ར་ད་ནས་འགྲོ་སྐམ་ན་ཡག་པོ་ར་ད། ཨོ་ཁེ་ད་ཨ་མ་དེ་ཕྱི་ཤོག་རེད་དེ། དེ་འདྲའི་ཕྱིན་སྐམ་པོ་རེད་དེ། ཉི་མ་ཨ་འདྲ་ཡག་པོ་ད་ཨ་མ། ཉི་མ་ཚ་བོ་ཚ་བོ་ཞོ་ཚ་བོ། ཨེ་འདྲ་ཨེ་འདྲ་བྱས་ཤོག་ཡ། ཁ་རེ། ཆུ་ཨེ་འདྲ་བསྡད་ཤོག་འོ་འདི་ཁ་སང་རྒྱ་གར་གྱི་འདི་ཞིག་ཏུ་བཅག་ཤོག་གསར་པ་ཉོ། ལག་པ་ཨེ་འདྲ་ཞིག་ཏུ་དཀའ་ལས་ཕོད་དེ། གནམ་ད། དེ་རིང་ག་ཅི་གནམ། སྔོན་པོ་དང་སྤྲིན་པ་དང་ཚང་མ་འདུག་གནམ་གཤིས་ཡག་པོ་ཞིག་འདུག་ཡིན་ནའི་ཚིག་ཡ་དཔེ་ཉེན་ཁ་ཡོད་དཔེ་ཚིག་གི་རེད། གཞན་པ་དེ་ཚོ་ཁྱེར་ལོ། ཨ་ནི་ཁྱོད་ཚོ་གལ་སྲིད་ངས་ཅི་དེ་བི་ཌིའོ་དང་པོ་ཞིག་བི་ཌིའོ་ཚོམ་བུ་ཚིག་ཡོད་ཕྱིར་གེམ་ཅེ་ལེན་ཇི་ཡོད་རེད། མིག་བཙུམ་ནས་བི་ཤན་དེ་ལེན་ཡོད་རེད། འོ་དེ་ལྟ་མེད་ཨ་ན་འོ་དེ་ལྟ་རོགས་བྱེད། འཇོག་ཚོགས་དཔེ་རེད་ཡ། ཁྱོད་ཚོ་དེ་ཉོབ་དེ་ཡོད་ན་སེམས་པ་སྐྱོ་མེད་ན་དུས་ཚོད་འཁྱོལ་མེད་ན་ཉན་ཞིག་ལྟ་ད་རོགས་དཔེ་ལྟད་མོ་ཆེན་པོ་རེད། རྫུན་མ་ལབ་མེད་ད། It's very comedy. འཇོག་ཚོགས་རེད། Yes, today is I am, you know. བི་ཌིའོ་ཟེར་མཁན་མ་ལ་གོ་ད་ཡག་པོ་བྱས་ད་མ་ཤི་ན་ལ་གོ་ས། Today is I am, you know. ཡ་ད་ཡིན་ད་ཡིན་ཡ་ད་ཡིན། ཨ་མ་བི་ཌིའོ་ཟེར་བ་ལས། Today is, you know. Today is, you know. ཀྱེ་ད་ཡིན་ད་ཡ་ད་ཚོ་ད། ག་རེ་ཡོད་ཡ་ཅུ་དང་པོ་ཡ་ཡོད། ཨོ་ད་བ་དེ། You know, today is, you know, I am cameraman, you know. You Tamla is cameraman. You all know. Oh, this very danger, you know. Oh, very danger. But don't worry, happy. Don't worry, be happy. Like this, you know. Come, my smart boy. Come here. ད་དུས། གདོང་པ་པར་སྔོན་ན་འོད་སྐོར་བྱ་དུས། ད་ཚང་མ་ཡང་དབོར་ཚར་རེད། ད་ང་ཚོ་དེ་རྐྱེན་རྩ་དེ་ཞི་ན་ཚོ་དང་མི་དེ་ཚོ་ལས་དུ་ར་ཡག་པོ་མགྱོགས་པོ་བཟོས་དགོས་འདུག་ཟེར་ནས། ཨ་མ་རི་ས་ལ་ཟེར། འོ་དེ་ཨ་མ་རི་ས་རེད་ཞི་ན་ཚོ་འདུག་འདི་ང་ཚོ་བཟོས་ཡར། ས་ལུ་མ་ས་ལུ་མ། In bucket, you know. ཟ་གི་ཡོད་ན་སྐྱེ་གི་ཡོད་ལ་འོར་དེ་ད་ད་ཨེ་ལ་ས་ལུ་མ་ཆེན་མོ་ཆེན་མོ། ཚང་མ་ལ་ས་ལུ་མ་བཀོག་གོ་ལོ། ཨམ་སུ་བཀོག་གོ་ལོ། ཨ་ནི་རྩམ་པ་བཀོག་གོ་ཨ་ནི་ག་རེ་བཀོག་གོ་ད། ཨ་མ་ཨ་ཅེ་རྩམ་པ་དང་ཨོམ་སུ་དང་དེ་ཚོ་ང་ཚོ་ལི་མི་ཊེཌ་རེད་ད་ལི་མི་ཊེཌ། མང་པོ་རེད་མ་རེད་ད་ལི་མི་ཊེཌ་དཔེ་ཉུང་ཉུང་རེད། མ་ཉེ་ད་ནས་འགྲོ་ཡོད་ག་ཉ་རྐྱང་རེད། ཉི་མ་ཡལ་ཚར་བ་དེ་ཡ། ཨ་ཅེ་ལབ་འདུག་ད་འདི་ཁ་ཅིག་ཉ་ཡོད་ལབ་འདུག་ད། ག་ལ། ནས་འགྲོ་ཡོད་ན་ཉ་རྐྱང་བྱེད་འདུག་ལབ་འདུག་ཁ་ཡ་ནས་འགྲོ་ཉ་ཡིན་ཟེར་ན་ནི་ངས་ནས་བཀྲ་མེད་ཤོག་ད་འདི་སྐམ་ནི་ཤ་དགོང་དག་སོང་མ་ད་ལེ་ད་ཆར་པ་བརྒྱབ་སོང་ན་མགྱོགས་མགྱོགས་པོ་བསྡུ་དགོས་རེད་ད། ད་ད་འདི་དེ་ཨ་མ་སྐམ་གི་འདུག་ད་འདི་འདིར་ད་ཆར་པ་བརྒྱབ་སོང་ན་ཡོད་ཚར་འདུག་ད་ཐོག་ཁ་ཐོག་ཁ་དེ་དྲན་པ་བརྗེད་འགྲོ་རེད་ད་ཨ་མ། དངོས་གནས་སེམས་དྲན་པ་བརྗེད་ཡོད་འགྲོ། འོ་འདི་ལ་དྲན་པ་བརྗེད་ཡོད་རེད། ཁ་ཡིན་ལ་བ་དེ་ཆར་པ་དེ་ད་ལྟ་དེ་ད་ཕལ་ཆེར་བི་ལིང་ནས་སླེབས་ཡ་འགོ་བཙུགས་ཀྱི་འདུག་ག་ལེ་ག་ལེ། སྒང་ནས་གནམ་གཤིས་ཨེ་འདྲ་བྱེད་ཡོད་ཟེར་རེད། ཨོ་ཨ་མ་སྒྲོལ་དཀར་ལགས་ཀྱིས་རྗེ་བཙུན་སྒྲོལ་མ་ལགས་ཀྱིས་ཨ་ནི་ནས་སྐམ་དེ་བཞག་ད་ཆར་པ་བརྒྱབ་བཞག་པ་རེད་ལ་ཆུ་གང་ནས། ཚང་མ་སྐམ་ཡོད་རེད། ཨ་ཅག་མ་ད་ནས་མི་ མ་རེད་མ་རེད། ཨ་མ་དམིགས་བསལ་ལྟ་ཡོད་ཟེར། ཕྲུ་གུ་འདི་ཚང་མ་བཟོས་ཡིན་ལ་ད་ཁ་སང་། མཆོད་ཁང་ལ་མ་འདི་བ་ཏོན་འདི་ད། འདི་ད། ད་ལས། གྷྲེ་ནའིཊ་འདི་བཟོས་རྒྱུ་རྒྱུ་མཚན་ག་ལབ་ན་ང་ཚོ་གི་འདི་ས་ལ་ང་ཚོ་གི་ནང་ཨ་མ་དེ་དེ་ཡོང་ནས་སྐམ་འདི་ཤ་ལས་དེ་ད། ཨ་ནི་གཅིག་ལ་འོང་ངས་ཁ་ཤི་ལོ་བས་ནང་གི་ལས་ཀ་ག་འདྲ་ཡིན་ན་ར་ཚང་མ་མཉམ་དུ་ཧ་རུ་ཕ་རུ་བྱས་ན་སྐྱིད་པོ་ལས་ལ་བཀོད་ལ་བར་ཧ་འོ་ས་ལས་ཀ་ལས་ལ་ཧབ་ཏུ་རྒྱག་བར་ཟ་ཡ་ལས་ཟ་བ་ཧབ་ཏུ་རྒྱག་ཡ་འདི་ནང་གི་ ལས་ལ་ཧབ་ཏུ་རྒྱག་རེད། ལས་ཀ་ལས་ན་ར་ང་མེད་ཁོ་མེད་མ་ལབ་བྱས་ཚང་མ་རུག་ལས་ཀ་ལས་ཀ་ར། ཨ་ནི་ནང་ལ་ཚ་བོ་འགྲོ་ན་ཕྱི་ལོགས་ལ་ཚ་བོ་ཚ་བོ་འགྲོ་རེད་ལེ། I'm like advice to all of you. Believe me, believe to the white Tara and the green Tara, not me. འདི་ཁ་ཡི་ལོ་གི་སྒེའུ་ཁུང་ཞིག་ཏོ། སྒེའུ་ཁུང་འདི་ག་ཁྱབ་པ་ལ་ང་ཚོ་གང་ཚ་རྒྱ་ཤར་ན་ད་སྒེའུ་ཁུང་ང་ཚོ་རྒྱ་ཡི་རོ་སའུན་ཌ་པུ་རུཕ་ཕྱི་ལོགས་ལས་ལོ་ནང་ལོགས་གུ་གུ་ར་མ་ར་འོ་དེ་དཔེ་ཡག་པོ། ཨོ་ཁེ་ད་ད་དེ་རིང་ད་ད་འདི་ཟེར་ཡ་ད་ག་རེ། Milk thistle. Milk thistle ལབ་ན་ཁྱོད་ཚོ་ད་ཧ་གོ་མེད། Milk thistle ལབ་ན་འདི་རེད། Support liver health. ང་ལི་ཝར་ཞེ་དྲག་ཡག་པོ་ཡོད་མ་རེད། དེ་ཕྱི་ནས་ང་འདི་ཟ་ཡོད། ང་ག་ཅིག་བསྐུར་རྒྱུ་རེད་ཕྱི་རྒྱལ་ནས་ར། དེ་ཡག་པོ་རེད། ད་ང་འཛིན་གྲྭ་10་པ་ནས་ཁོ་ར་ལི་ཝར་ཡག་པོ་མ་རེད། You know that, right? ས་འཛིན་གྲྭ་10་པ་ནས། དེ་ཁ་ཤས་འདི་འདུག་ག་རེ། ཁ་ཤས་ཅིག་འདྲ་མི་འདྲ་བྱས་ནས་ལི་ཝར་འཕྲོ་བརླག་འགྲོ་ཡ་འགྲོ་བྱས། ཁ་ཤས་ནེ་ཅུ་རལ་ཁོ་ར་ལི་ཝར་འཕྲོ་བརླག་འགྲོ་ལི་ཝར་སྐྱོ་བོ་འགྲོ་བྱས་ཡོད་དོ། ང་འོ་དེ་ག་ར་རེད། ས་འཛིན་གྲྭ་10་པ་ནས་ཁོ་ར་ལི་ཝར་སྐྱོ་བོ་ཡོད་རེད་ཡ། ལིབ་52་ཟ་ཡི་ཡོད། ལིབ་52་ལས་དེ་ང་འཁྲུལ་མི་འདུག་ར། ང་གདོང་པ་ལ་འབུར་ཏོག་གིས་ཨ་ནི་བེ་མེ་ཟ་བེ་མེ་ཟ་ར་དཔེ་ཡག་པོ། བེ་མེ་དཔེ་སི་ཊེ་བལ་རེད་ཤག་བེ་མེ་ཟ་ནི་ལོ་མང་པོ་དཔེ་འགྲོ་དཔེ་མང་པོ་ཟ་འདི་ཡོད། ད་ང་ད་ལྟ་དེ་ཟོས་ན་ཟླ་བ་8་འགྲོ་ཆ་ཡོད་ཀྱི་རང་བེ་མེ་ཟ་ཡི་མེད། Milk thistle ལས་འདི་ཟ་ཡོད་ར། ཚ་ཟེར། हो गया। आज बड़ा काम हो गया। बहुत ही बड़ा काम। འོ་ཙི་ལ། ནས་ས་དེ་དག་ལས་དོ། ཙབ་ར་གོང་ར། མགྱོགས་པ་སྐམ་ཚར་ར། ནས་ས་དེ་དག་ལས་ཤི་ཀོང་ཅོ་སོ། ཙབ་ར་གོང་ར་ནི་མགྱོགས་པ་སྐམ། ད་དེ་ཚ་བ་ཅན་ནས་པོ་རོབ་ལེམ་ཆེ་ཡོད་མ་རེད། ད་དེ་ང་ཚ་བ་རྒྱབ་ནས་སེམས་ཁྲལ་ཡོད་མ་རེད། ཐོག་ཁ་དེ་ང་ཉམས་སོ། ཨ་ཕ་ཁ་མ་མགྱོགས་པོ་ཤོག་ལས། རེད། ད་ང་ནས་བོ་རི་གཉིས་འཕྲོད་ཡིན། Everybody healthy है तो happy, happy all the time. Sweet. བླ་མ་ལ། ཨོ་ཌར་བྱེད་པས། ཨོ་ཌར། བླ་མ་རྟག་པར་ཉོ་བ་ཡིན། བླ་མ་ཀྱང་ཁྱེད་ཀྱིས། ཨ་ལས། ད་དགོང་ཟ་ཡ་དེ་མ་བྱེད། རྩམ་པ། ཨ་ད་ཟ་ཤ་ཡོང་ནི་ཁྱེད་ནི། རྩམ་པ་ཨོ་ཌར་སྤྲད་པ་ཞུ་ཞུ་བིར་གོ་ད། དེ་འདྲ་སྐྲབ་འགྲོ་ད། འདི་ད་ཁྱེད་ཀུ་ཅི་པར་བ་ལ་འདི་དེ་ནི་འོང་ཐེས། འོང་ནས་གསུམ། ཅི་གོ། དེ་འདྲ་སྐྲབ་འགྲོ་ད་ལས་ད། དེ་འདྲ་ཁྱིམ་ཉོ་བི་དེ་ཞིག་ཁྱིམ་ཉོ་བི་དེ་ཞིག་ལས་དེ་དང་དུ་ཚོ་ཡ། ཀྱུ་ཆ་དེ་ཁོ་འཇོག་ཤེས་བྱ་ར། ཐེ་ཀེ། ང་ཁོ་ར་པུ་ཅི། པུ་ནི་མ་ཤ་བས། པུ་ཡ་འགྲོ། པུ་ད་དེ་གཅིག་གཉིས། གསུམ། བཞི། ལྔ། ཅི་ར་པུར་དེ་ཅི་ར་པུ། ཝའོ། འདི་ད་ཁ་ལག་ཀྲིང་མོ། ཨ་ལུ་སི་སི། འདི་ག་རེ། Mutton. Mutton stew. Mutton stew. Mutton stew. ཨ་འདི་བུ་ཅི་རོ། ཨ་འདི་ད་ཤེཕ་ལོག་པ་ར་རེད། ཨ་འདི་ང་ཚོ་རོགས་པ་འདི་ཤ་འདི་ལ། ཨོ་ཁེ། ད་ད་ལྟ་ཁ་ལག་ཟ་ཡིན། ཨ་ནི་ཁོ་རང་གི་དམིགས་བསལ་ང་དེ་རིང་ཕོན་བཏང་ནས་ཨ་བུ་གི་མ་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ལབ་ཕོན་ཞུ་བཏང་སོང་རོ། ག་ཅི་ཡིན་ལབ་འདི་ར་སར་པ་རའི་ཛི་ཡོད་ལབ། སར་པ་རའི་ཛི་ཡོད་ལབ་སོང་། ཨ་ནི་མ་ཤི་ལེ་ད་ནི་ཁོ་རང་གི་ཀྲིང་མོ་དེ་འདྲའི་འགྲོ་དེ་མེ་ཏོག་ཡོད་འགྲོ་ཡོད་ཨ་འདྲེ། སི་ཀིལ་ཐོག་ཁྱོད་རང་ཚོ་ལྟ་བ་ཡིན་ན་དེ་སི་ཀིལ་ཞུ་འདུག་ད་དེ། ངས་ཟ་ཁང་དེ་བ་ལས་འདྲེ་རུ་མཐོང་མ་སོང་ད་འདྲེ་ཞིམ་ཞུ་ཡོད། ཁོ་རང་རང་རེད། ངས་ཁྱོད་རང་ཚོ་ལབ་པ་ནང་བཞིན། ཁོ་རང་ངས་ཁྱོད་རང་ཚོ་ལབ་ཡོད་དོ། ཤེཕ་རེད་ལབ་འདུག་ནི་ཤེཕ་རེད། ཤེཕ་གི་དེ་རིང་ཁོ་རང་གི་ཤེཕ་གི་རྣམ་པ་དེ་ཁོ་རང་གི་སྟོན་ད་དེ་རིང་། ནེགསི་ག་རེ་ག་རེ། ངས་ལབ་ན། ནེགསི་ག་རེ་ག་རེ་ཟ་ཡ་ཡོད། ཟ་ ཟ་མེད་ད་ནེག་སི། ནེག་སི་མེད། ཁ་ཅིག་ནེག་སི་བ་རི་བ་རི་ཊེ་ལེན་ཊི་ཏིས་ཏིས་སྟོན་དགོས་རོ་ཡ། ཏག་རེ་བྱས་ན། ར་མ་རེད་ཁྱོད་ཀྱི། ད་ནང་མ་སོ་དེ། མ་རེད་ཨ་ལུ་སི་སི་ལ་ཡ་དུ་ཚོད་ད་མི་ཚང་མ་ཧ་གོ་འདི་ག་རེ་ལབ་ཡིན་ཁྱོད་མིང་ཁྱད་མཚར་ཞིག་ལ། མ་ཊན་སི་ཊིའུ། མ་ཊན་སི་ཊིའུ། སི་ཊིའུ་ད་སྤྱིར་བཏང་ཝེ་སི་ཊརན་དེ་ཚོ་སི་ཊིའུ་ལབ་རེད་ཀ་རི་ལ། ཀ་རི་རོ་མ་ཊན་ཀ་རི་རོ། མ་ཊན་ཀ་རི་མ་རེད་མ་ཊན་སི་ཊིའུ་ལབ། མ་ཊན་སི་ཊིའུ་དང་མ་ཊན་ཀ་རི་རྒྱ་གར་གྱི་ཅིག་འགྲོ་སྟངས་ཤིག་དང་ཀུ་ཟིན་འགྲོ་སྟངས་ཤིག་དང་ད་ཀོན་ཊི་དང་ཝེ་སི་ཊརན་གྱི་ཅིག་ཀུ་ཟིན་འགྲོ་སྟངས་ཤིག་དང་ཅིག་ལོགས་ཀ་རེད། འདི་ལོགས་ཀ་རེད། ཨ་ལས་ད་འདི་ནེག་སི་ཁྱོད་རང་དམིགས་བསལ་དེ་འདྲ་ཡོད་ང་ལ་སི་པེ་ཤལ་སི་པེ་ཤལ་ང་ལ་ཅིག་སྟོན་འགྲོ། དམིགས་བསལ་མེད་ད། ད་ཁ་ལག་ང་ཞག་ཚི་ཚ་པོ་དེ་འདྲ་ཡོད་ང་ཟ་གི་མ་རེད་ད། ད་འདི་ཞག་ཚི་སྐོར་ཡོད་མ་རེད། ཨོ་ཀེ་དེ་ཡག་པོ་བྱས་བཞག་ནི་ཁོ་རང་ལ་དཔེ་མ་སྲིད་ཐེང་ཀིའུ། ད་ང་གཉིས་ད་ལྟ་ཁ་ལག་ཟ་ཡིན་བེ་ཀ་རི་བྷ་ར་དར་སི་ལ་ཡོད། As usual. བི་ཌི་ཡོ་ཨབ་ལོཌ་བྱེད་ས་དེ་ག་རང་རེད། བི་ཌི་ཡོ་ཨེ་ཌིཊ་བྱེད་ས་དེ་ག་རང་རེད། ཤེཕ་བློ་བཟང་ལགས། དེ་ཚོ་ལྟ་བ་ཆེ་རོང་དེ་འདྲ། ད་འདི་གར་ད་འདི་གར་ད་ཀོག་འདི་གར་ད། ད་འདི་ཀོག་འདི་ག་ཡིན་ལོ་བར་ད། ཨོ་ཁེ་ད་ད་ལྟ་ཁ་ལག་ཟ་ཡིན་རོ་ཁྱོད་ཚོ་དེ་ལྟ་ད་རོ་ཨ་མ་མ་མ། ཨ་ལུ་སི་སི་དེ་ཞིམ་པོ་ཞིག་བཟོས་ཤག་ཤ་ཡང་དཔེ་ཞིམ་པོ་བཟོས་ཤག་ཨེ་ནི་ཁོ་ར་ཤ་དེ་ནང་ཚིལ་དེ་འདྲ་འདུག་ཨ་ང་ཡང་ལ་ཉོས་ནས་ལབ་པ་ན་ཤེས་ང་ཚིལ་འགྲོ་དམིགས་བསལ་ནས་ང་ཟ་གི་ཁོ་ར་མེད་རོ། ཀྲིང་མོ་དེ་ད་ཡོད་ཡག་པོ་བཟོས་ཀྲིང་མོ་སོབ་སོབ་བྱས་ནས་ཌི་ཛའིན་ཡོད་རྒྱུ་བྱེད་རོ་ཟ་དུ་ཞིམ་པ་ཞིག་འདུག་ཁོ་དམིགས་བསལ་གྱི་ཕྱི་ལོགས་དེ་བ་ལ་ལའོ་ར་ད་བོད་པ་ནང་ལོགས་མ་ད་ཕྱི་ལོགས་དེ་བ་ཁོ་5 སི་ཊར་དང་འདི་མང་པོ་ཅིག་ལ་ཁ་ལག་བཟོས་ཡོད་རོ། དེ་ཡི་འདྲ་ཡོད་ཁོ་ར་མ་རེད་ལ་ཡ་ནི་ཁོ་ར། ཨོ་ཁེ་ད་ད་ལྟ་ང་ཚོ་དེ་ད་ཅི་ངས་ལབ་པ་ནང་བཞིན་རྒྱལ་མཚན་ང་ཐིག་ཅོ་ཚེ་རིང་ང་ཚོ་གཅིག་ལ་འགྲོ་ཡ་ཡིན་ལ་སོ་ཨ་གང་ལ་འོ་དེ་ཀེ་ཧྥེ་ཅིག་ལ་འགྲོ་ཡ་ཡིན་ལ་སོ་འོ་དེ་སླེབས་ཚར་ཡིན། ས་ཆ་དེ་མིང་སུ་ཀུན་བག་རེད། ཁྱོད་རང་ཚོ་འདི་ག་ཅིག་ནང་ལོགས་ག་འདྲ་ཡོད་མེད་འདི་བསྡད་ས་ག་འདྲ་ཡོད་མེད་འདི་ཁྱོད་རང་ཚོ་ལྟ་ཡ་ན་ཨ་ནི་རྒྱལ་མཚན་གྱི་ཅིག་བི་ལོག་ལ་སླེབས་རེད། རྒྱལ་མཚན་བི་ལོག་ག་དུས་ལ་སང་ཉིན་སླེབས་རེད། ཨོ་སང་ཉིན་སང་ཉིན་སླེབས་རེད། སང་ཉིན་ཆུ་ཚོད་8་པ་ལ་སླེབས་རེད། ཨ་ནི་ཁྱོད་རང་ཚོ་འདི་ག་ཅིག་བསྡད་ས་དང་དེ་ཚོ་དཔེ་སྙིང་རྗེ་མོ་འདུག་ར་འོ་འདི་ག་འདྲ་ཡོད་མེད་བརྗོད་ར། ཁྱོད་ཚོ་ག་བ་ག་དུས་མཇུག་མ་སླེབས་པ་ཡིན་ན་ཨ་ནི་སུ་ལ་ཀོན་ཊེག་བྱེད་དགོས་ཡོད་མེད་དེ་ཚོ་གང་ཚ་ཅོ་རྒྱལ་ལ་རྒྱལ་མཚན་གྱི་ཅིག་བི་ལོག་ནང་སླེབས་རེད། ཨ་ནི་ཚང་མ་ལ་འོ་དེ་ལྟ་རོགས་བྱེད། ད་ད་ལྟ་ང་རིལ་སི་ནང་ལོགས་གཞས་གཅིག་བཟོས་ཡ་ཡིན་ལ་སོ་མ་རིལ་སི་གཅིག་བཟོས་ཡ་ཡིན་ལ་སོ་ད་ལྟ་ངས་བཟོས་ཚར་ཡིན། ཐང་གོ་ར་ཆེ་སོ་ཐེངས་མ་15་འཁྲབ་པའི་རོ། ད་འདི་འཁྲབ་ཐུབ་སོ་རོ་ལགས་ལ་ཚར་སོ། ཁྱོད་ཚོ་ངས་ཅིག་ཨིན་སི་ཊ་གྷ་རམ་ཨ་བུ་ཀ་མར་10་ལབ་ནས་ངས་འདི་བྲིས་ཤག་འོ་དེ་ཕོ་ལོ་བྱེད་རོ། ཕལ་ཆེར་དེ་རིང་དགོང་དག་མེད་ན་སང་ཉིན་སླེབས་རེད་རོ། ཨ་ནི་ཁྱོད་ཚོ་ལྟ་རོགས་བྱེད། ཨ་ནི་དཀའ་ལས་ཤུགས་རྒྱག་ཡིན་ད་ར་པུས་མོ་གང་ཚ་ཆག་ཚར་སོ། ད་ཁྱོད་ཚོ་ཧ་གོ་རེད་བི་ཌི་ཡོ་རིལ་སི་དེ་མཐོང་གི་རོ། ཨིན་སི་ཊ་གྷ་རམ་ག་ཅིག་རིལ་སི་དེ་མཐོང་གི་རོ། ཌན་སི་དེ་མཐོང་གི་རོ། ཨ་ནི་ཁྱོད་ཚོ་ཧ་གོ་རེད། རྐང་པ་ཁ་པུས་མོ་ཁ་ཅིག་ཆག་ཆག་ཡོད་མེད་དེ་རོ། འོ་འདི་རེད་རེད། ཨ་ནི་ངས་ཁྱོད་ཚོ་རྗེས་ལ་ང་མར་འགྲོ་ཡ་ཡིན། ཨ་ནི་ངས་ཁྱོད་ཚོ་སྟོན་གྱི་སྟོན་གྱི་ཆུ་གོ། ཨོལ་རའིཊ་ཚང་མ་ལོ། ད་ད་ཅི་ང་མར་འགྲོ་ཡི་ལ་སོ་མར་འགྲོ་ཡ་རག་མ་སོང་ར། ད་དེ་ག་རང་ལ་ང་བི་ཌི་ཡོ་དེ་ག་རང་ལ་ང་བི་ཌི་ཡོ་ཨེ་ཌིཊ་བྱེད་ཡ་ཡིན། ང་ཚོ་དེ་ད་ལྟ་པ་ར་ཐ་དང་མེ་གི་དང་ནི་འདི་ག་རེ་ཕེ་རེན་ཆི་ཕ་རའི་ཟ་འདི་ར། ད་ང་ཚོ་ཌིས་ཀ་སི་འགྲོ་བྱེད་དུས་ད་ང་ཚོ་མགྱོགས་པོ་མགྱོགས་པོ་ང་ཚོ་གི་མིའུ་ཟིག་བི་ཌི་ཡོ་ཅིག་སྟོན་ཡ་རེད། མགྱོགས་པོ་སྟོན་ཡ་ར་རྒྱལ་མཚན། མགྱོགས་པོ་ལི་ད། མགྱོགས་པོ་ལི་རེད། དེ་ང་ཚོ་མིའུ་ཟིག་བི་ཌི་ཡོ་ཚ་བོ་ཞིག་སྟོན་ཡ་ཡིན། འོ་དེ་དུ་ཁྱོད་རང་ཚོ་ང་ཚོ་གི་སྟོན་འོ་ར། བི་ཧའིན་ཌི་སིན་དང་ཚང་མ་ཡོད་རྒྱུ་བྱས། ག་དུས་བི་ཌི་ཡོ་འདི་ག་དུས་བཟོས་ཡ་ཡིན་མེད། ཨ་ནི་ཁྱོད་རང་ཚོ་ལ་ག་དུས་རི་ལིས་བྱས་ཡོད་མེད་འདི་གང་ཚ་སྟོན་དགོས་ར་མ་རེད། ད་ང་ཚོས་གཅིག་བྱས་ར་ད་མིའུ་ཟིག་བི་ཌི་ཡོ་ཚ་བོ་ཞིག་སྟོན་ཡ་ཡིན། ཁྱོད་རང་ཚོ་ལྟད་མོ་ཆེན་པོ་ཞིག་རེ་བ་ཡོད། ང་དེ་རིང་བི་ལོག་2022་འདི་དེ་ག་ར་མཚམས་བཞག་ཡིན། ཚང་མ་ལ་ལྟད་མོ་ཆེན་པོ་ཞིག་ཡོང་བའི་རེ་བ་ཡོད། འདི་ག་ཅིག་འདི་ས་ཆ་འདི་ག་ཅིག་བི་ལོག་འདི་ལྟ་ཡ་ཡིན་ན། ཨ་ནི་རྒྱལ་མཚན་ག་ཅིག་རྒྱལ་པོ་པྲོ་ཌག་ཤན་ཅེ་ནལ་ནང་ལྟ་རོགས་གྱིས། ཚང་མ་ཌི་ཊེལ་ག་ལ་ཡོད་རེད། ང་ཚོ་དེ་ག་ར་མཚམས་བཞག་ཡིན། ཚང་མ་ལ་ bye bye, take care, see you next time. རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབས་ཟེར་ཚང་མ་ལ།